ཟླ་བ་འདིའི་ཕྱི་ཚེས་20 ནས་30བར་བསྐྱང་རྒྱུའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་ད་རིང་དབུ་འཛུགས་གནང་སོང་བ་དང་། ད་ལན་གྱི་གྲོས་ཚོགས་དེ་བཞིན་ལྷན་ཁང་ཁག་གི་ལས་བསྡོམས་སྐོར་ལ་བཀའ་བསྡུར་གནང་རྒྱུ་ཡིན་པ་རེད། གྲོས་ཚོགས་ཚོགས་དུས་བརྒྱད་པ་དེ་དབུ་འཛུགས་ཞུས་པ་ཡིན། དེ་རིང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་དབུ་འབྱེད་ཀྱི་གསུང་བཤད་གནང་བའི་སྐབས། ད་ལན་གྱི་གྲོས་ཚོགས་དེར་བཀའ་བསྡུར་གནང་རྒྱུའི་ལས་དོན་དག་དང་། གཞན་ཡང་གྲོས་ཚོགས་ཚོགས་དུས་བདུན་པ་ནས་བརྒྱད་པའི་བར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་། ཨ་རིའི་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་ཁྲིམས་འཆར་བཀའ་བསྡུར་གནང་བཞིན་ཡོད་པ་སོགས་ཀྱི་ཐད། སྐུ་ལས་སྐྱོན་མཁན་རྣམས་ལ་ཐུགས་རྗེ་ཆེ་ཞུས་སོང་ལ། དེ་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ཐུགས་འགན་བཞེས་དགོས་པའི་གནད་དོན་གཙོ་བོ་དག་གི་སྐོར་གསུངས་གསལ། ང་རང་ཚོ་སྡེ་དགེ་འདི་མི་མང་གིས་འོས་འདེམས་བྱས་བཞག་པའི་མི་མང་གི་སྐུ་ཚབ་ཅིག་རེད་བསྡད་ཡོད་རེད། འཛིན་སྐྱོང་བཀའ་ཤག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་འབུལ་དགོས་ཀྱི་ཡོད་པ་ཇི་བཞིན་གཅིག་གིས། ང་ཚོ་སྤྱི་འཐུས་རྣམ་པ་ཚོས་ཀྱིས་རྒྱ་ཆེ་མང་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་འབུལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོའི་ངོས་ནས་མི་མང་གི་མངོན་འདོད་གཞིར་བཟུང་ག་འདྲ་ཞིག་སྒྲུབ་དགོས་ཀྱི་འདུག་དེ་ཚོའི་ཐོག་ལ་དགོངས་པ་ཡག་པོ་བཞེས་དགོས་དེ་གནད་འགག་ཆགས་ཀྱི་འདུག་ད་ནས་བཟུང་སྟེ་ང་ཚོའི་སྤྱི་ཚོགས་ནང་ལ་མ་འགྲིག་པ་དང་མ་མཐུན་པ་དང་མ་འཆམ་པ་ག་རེ་ཡོད་པ་ཡིན་ནའི་མཐུན་པ་བཟོ་ཡས་ཀྱི་འགོ་དེ་ང་ཚོ་འདི་ནས་བཙུགས་དགོས་ཀྱི་འདུག་བསམ་གྱི་འདུག་གཞན་ཡང་སྐུ་ཉིད་ནས་བོད་མིའི་སྤྱི་ཚོགས་ཁྲོད་དཀའ་ངལ་གང་འཕྲད་བཞིན་ཡོད་ཀྱང་དེ་དག་གི་ཐབས་ལམ་འཚོལ་རྒྱུར་དམིགས་དགོས་པ་ལས་གཞན་སྒེར་ལག་ཆར་མི་འགྱུར་བ་ཞིག་གནང་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་སོང་། དོན་དམ་གྲོས་ཚོགས་ཚོགས་དུས་བརྒྱད་པ་འདི་གྲུབ་པའི་རྗེས་ལ། རྩ་བའི་བླ་མ་རྣམ་པ་ཚོ་ཐུགས་དགྱེས་དང་མི་མང་འདི་གའི་དུ་བློ་བདེ་པོ་ཡོང་ཐུབ་པ་བཟོ་དགོས་དེ་ང་ཚོ་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། ང་ཚོ་མི་རེ་ངོ་རེ་གི་ལས་འགན་ཆགས་བསྡད་ཡོད་རེད། དེ་ཚོའི་ཐོག་ལ་ཚང་མས་ཀྱི་ཐུགས་སྣང་གནང་རོགས་གནང་། རྩ་བའི་མི་སྒེར་སོ་སོའི་གི་ལྟ་གྲུབ་མཐུན་མ་མཐུན་ཟེར་མཁན་དེ་ཡོང་ཆོག་གི་རེད། ཡོང་དགོས་ཀྱི་རེད། ཡིན་ནའི་འདི་བེད་སྤྱོད་ལོག་པར་བཏང་བ་ནི་འགྲིག་གི་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ནང་ལ་མ་མཐུན་པ་ག་རེ་ཡིན་ནའི་མཐུན་པ་བཟོ་ཡས་ཀྱི་ལམ་ཁ་ག་རེ་འདུག་དེ་ང་རང་ཚོས་འཚོལ་དགོས་དེ་གལ་ཆེན་པོ་རེད་ཤག་དེ་རིང་གྲོས་ཚོགས་ཀྱི་ལས་ཉིན་དང་པོར་རྒྱུན་ལྡན་བཞིན་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དགུ་དང་། བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཅས་པའི་ཐད་བཀའ་བསྡུར་གནང་རྒྱུ་ནས་དབུ་འཛུགས་གནང་སོང་ལ། རིམ་པས་ད་ལན་གྱི་གྲོས་ཚོགས་དེར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་དབུ་འཛུགས་ཀྱིས་ལྷན་ཁང་ཁག་གི་ལས་བསྡོམས་ཐད་བཀའ་བསྡུར་གནང་རྒྱུ་དང་། དེ་བཞིན་གྲོས་ཚོགས་སུ་ཁྲིམས་འཆར་ལྔ་བསྣམས་ཕེབས་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།